བོད་སྐད་བདག་པོ་བོད་མི་ཡིན། བོད་མི་ཡོངས་ཀྱི་རྒྱན་ཆ་ཡིན། རང་ལ་དགོས་པའི་ཤེས་བྱ་ཡིན། བེད་སྤྱོད་བྱེད་པའི་ལས་འགན་ཡིན། ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་འཛིན་རིམ་བརྒྱད་པའི་རྡོར་གླིང་གི་སམ་བྷོ་ཊ་ཉིན་སློབ་ཀྱི་སློབ་མ་འཇམ་དབྱངས་སྒྲོལ་མ། ང་དེ་རིང་ཁྱེད་རྣམ་པའི་མདུན་དུ་བོད་མི་ཚོ་བོད་ཀྱི་སྐད་ཡིག་བེད་སྤྱོད་བྱེད་པའི་རྒྱུ་མཚན་གྱི་ཐོག་ལ་ང་རང་གི་བསམ་ཚུལ་མདོར་ཙམ་ཞིག་ཞུ་རྒྱུ་ཡིན། ཕྱི་ལོ་1959་ལོ། བོད་རང་བཙན་ཤོར་ནས་བོད་མི་ཁག་མང་པོ་ཞིག་རྒྱལ་ཁབ་གཞན་དང་གཞན་དུ་འཚོ་བ་སྐྱེལ་བཞིན་ཡོད། བོད་མི་ཁག་མང་པོ་ཞིག་ཁྱད་མཚར་རེད། བོད་ནང་ལ་བོད་མི་ལས་ལྷག་པ་རྒྱ་མི་ཡོད། བོད་ནང་ལ་ལྷག་པའི་ཅ་ལག་གལ་ཆེན་པོ་རྩ་ཆེན་པོ་སོགས་ཁས་ལེན་མ་ཐུབ་ན་ཡང་བོད་ཀྱི་སྐད་ཡིག་དེ་གལ་ཆེན་པོ་བརྩིས་ཏེ། བརྩིས་ནས་རིན་པོ་ཆེ་ཁག་མང་པོ་ཡི་བསླབ་བྱ་དེ་སེམས་ལ་བཅངས་ནས་ད་ལྟ་བར་དུ་ང་ཚོ་སྐད་ཡིག་དེ་བེད་སྤྱོད་བཏང་དང་བཏང་བཞིན་པ་ཞིག་རེད། གལ་ཏེ་བོད་མི་ཚོ་བོད་ཀྱི་སྐད་ཡིག་བེད་སྤྱོད་མ་བཏང་ན་ཡིན་ན་ཨ་ནི་ང་རང་ཚོའི་ཆོས་རིག་གཞུང་ཁག་དོར་བ་མེད་པ་ཆགས་ཀ་ཉེན་ཁ་སླེབས་སྲིད། རྒྱུ་མཚན་དེ་ལ་བརྟེན་ནས་བོད་མི་ཚོ་བོད་ཡིག་སྦྱང་དགོས་པ་དང་བོད་སྐད་ཤེས་དགོས་པ་ནི་ཧ་ཅང་གི་གལ་ཆེན་པོ་ཞིག་རེད། ད་ལྟ་བར་དུ་བོད་མི་ཁག་མང་པོ་ཞིག་རང་སྲོག་བློས་གཏོང་བ་དང་ནི་ངོ་རྒོལ་མང་པོ་ཞིག་བརྒྱབ་པའི་རྒྱུ་མཚན་གཙོ་བོ་དེ་ང་ཚོ་བོད་འདི་རྩ་མེད་མ་འགྲོ་བའི་ཆེད་དུ། གལ་ཏེ་ང་རང་ཚོ་གལ་ཏེ་བོད་མི་ཚོ་བོད་སྐད་གཙང་མ་དེ་མ་བརྒྱབ་པ་ཡིན་ན་ཉིན་གཅིག་ང་རང་ཚོའི་བོད་ཆོས་རིག་གཞུང་ཁག་དོར་བ་ཉེན་ཁ་སླེབས་སྲིད། དེར་བརྟེན་བོད་མི་ཚོ་བོད་རྒྱལ་ཁབ་གཞན་གྱི་སྐད་ཡིག་དང་མཉམ་དུ་རང་མོས་ཀྱི་སྐད་ཡིག་དེ་གལ་ཆེན་པོ་བརྩིས་ཏེ་ཉིན་ལྟར་བརྒྱབ་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད། ཡོད་པ་མ་ཟད་ཨ་ནི་མི་གཞན་ལ་ཡང་བསླབ་དགོས་པ་ཡང་ཧ་ཅང་གི་གལ་ཆེན་པོ་ཞིག་ཡིན། མཐའ་མ་དེ་རང་མོས་ཀྱི་སྐད་ཡིག་དེ་ཉིན་ལྟར་བེད་སྤྱོད་བྱེད་དགོས་པ་དང་ཤེས་དགོས་པ་དེ་ང་རང་གི་རེ་སྨོན་ཞིག་ཞུ་གི་ཡིན། ཅེས་བོད་རྒྱལ་ལོ།